ད་ཉི་མ་གི་དེ་ག་ཆོད། འབུ་ཟེར་ནི་ཀྱང་སྡིག་པ་ཡོད་ད། ད་ཁྱེད་ར་དེ་བུ་ཉག་ལ་པའོ་དེ་བསད་འདུག་བ། ད་ཕྲུ་གུ་དང་ཨ་མ་ནང་ལ་ངུས་བྱས་དེ་ཡང་ཉག་ལ་སྙིང་རྗེ་གི་མ་རེད། ཨ་ཙི་ཉག་ལ་ལ་ཨ་རྒྱ། ཉག་ལ་ལ་ཨ། ད་ཁྱེད་ར་པའོ་མི་བསད་ན་ཁྱེད་ར་པའོ་ཡོད་མ་ར་འདི་དག་ཆ་རེད་དེ་ཧ་གོ་སོང་ངས། བུ་ལ་ད་པའོ་ཡོད་མ་ད་ཕྲུ་གུ་དང་ཨ་མ་ནང་ལ་ངུས་བསྡད་ཡོད་རེད། སྡིག་པ་ཡོད་རེད་མ་ཁྱེད་ར། ཉག་ལ་སྙིང་རྗེ་གི་མ་རེད་པས་ང་ཚོའི་བུ། རྗེས་མ་བསད་ཉན་པས། ང་རང་ཚོ་བུ་བོད་རིགས་རེད་བ་པས། ངོ། ཆོས་བྱེད་མཁན་རེད་བ། དེ་འདྲ་བུ་བསད་རྒྱུ་མ་ད་པས། བུ་ཆུའི་ནང་དུ་བ་ཟག་འགྲོ་ན་ཡར་སྐྱབས་མ་ཐུབ་ན་གསོད་རྒྱུ་མ་ད། ངོ། ཨོ་ང་རང་ཚོ་བོད་རིགས་ཚོ་ད་ཨོ་བཤད་ཐུབ་པ་གང་ན་བཤད་པས། ད་ད་ལྟ་བྱེད་རྒྱུ་ནང་ཙམ་པ་སྐད་འདྲ་མ་འདྲ་བྱེད་རྒྱུ་མ་པས། ངོ། ངོ། རྗེས་མ་ལས་རྒྱུ་འབྲས་ས་ཆ་གོ་ཡ་ཡོད་ད་པས། ངོ། འོན་ཀྱང་སེམས་པ་བཟང་པོ་ག་ཚད་བྱེད་ཐུབ་ཐུབ་བྱེད་དགོས་ད། རྗེས་མ་སློབ་གྲྭའི་ནང་དུ་བ་ཕྲུ་གུ་ཞུས་རྒྱག་རེས་རྒྱབ་དེ་འདྲ་མ་བྱེད་ཨ་པས། གོ་བྱུང་ངས། གོ་བྱུང་། ད་དུ་ད་དེ་སྙིང་རྗེ་གི་མ་རེད་དེ་བུ། སྙིང་རྗེ་གི་འདུག་གས། རྗེས་མ་བསད་ཉན་པས། མ་བསད་ཨ་པས། ངོ། ད་འོང་མ། ངོ། པས་ཁྱོད་ང་གཉིས་འདི་མི་དགོས་མ་གཡུག་ག་འགྲོ། ངོ། ད་རྗེས་མ་དེ་འདྲ་མ་བྱེད་ཨ།